པདྨའི་གཏེར་ལུང་ལས། ཨེ་མ་རྒྱལ་བའི་དབང་པོ་པདྨ་སམ་བྷ་ཝས། མ་འོངས་འགྲོ་ལ་བརྩེ་བ་ཆེན་པོ་ཡིས། སྙིང་དང་འདྲ་བའི་ཡང་ཟབ་རྨད་བྱུང་བ། གྲུབ་པའི་དབང་ཕྱུག་འབྲོག་མི་དཔལ་ཡེ་ཤེས། ད་དུང་མ་སྤེལ་རིག་འཛིན་བརྡ་ལ་ཐོབ། མདོ་ཁམས་སྨད་དུ་ཁྲོམ་གཞུང་སྐུ་སྐྱེས་ལ། ང་སྤྲུལ་ཨོ་རྒྱན་དྲག་རྩལ་གླིང་པའི་སྤེལ། གདུལ་བྱ་འབུམ་ཕྲག་འོག་མིན་ཞིང་ལ་འགོད། འགྲོ་དོན་བསམ་མི་ཁྱབ་པའི་རྟེན་འབྲེལ་ཡོད། སྐལ་མེད་མ་ཤོར་སྤུ་གྲི་མཆེད་གསུམ་སྲུངས། དམ་ལྡན་ཐུགས་སྲས་ཨ་བུར་འཕྲད་པར་ཤོག། ས་མ་ཡ། ཞེས་སོགས་དང་། ཀ་ཐོག་བདུད་འདུལ་གྱི་གཏེར་ལུང་ལས། ཨ་མི་དེ་ཝ་དུང་གི་ཐོར་ཚུགས་ཅན། མཁས་ཆེན་མེ་ལོང་དར་གྱི་ཅོད་པན་གསོལ། ཞེས་དང་། རྡོ་གྲུབ་ཆེན་ཀུན་བཟང་གཞན་ཕན་གྱི་མ་འོངས་ལུང་བསྟན་ལས། ལྷོ་ཕྱོགས་ཁྲོམ་གྱི་ས་ཡི་ཐིག་ལེ་རུ། བི་མའི་སྤྲུལ་པ་མེ་ཡོས་ལོ་པ་འབྱུང་། འཁོར་དུ་རིག་འཛིན་བྱང་སེམས་གྲངས་ལས་འདས། འབྲེལ་ཚད་ཕྱིར་མི་ལྡོག་པའི་ས་ལ་རེག་ཅེས། ཁམས་ཀྱི་ལྷོ་རྒྱུད་ཁྲོམ་གཞུང་འཛིན་མའི་ཐིག་ལེ་རྗེ་ཉིད་ཀྱི་འཁྲུངས་ཡུལ་དང་། ཁམས་མེ་ཡིན་པ་དང་དགོངས་སྙིང་ཡོས་ཡིན་པ། གདུལ་བྱ་འཁོར་དང་བཅས་པ་གསལ་པོར་བསྟན། རིག་འཛིན་འཇིགས་མེད་ངེས་གསང་སྙིང་པོའི་མ་འོངས་ལུང་བསྟན་ལས། ཁམས་པ་ལྷོ་རྒྱུད་ཆོས་ཉིད་ཟུང་འཇུག་ཞྭ་དམར་རྩེ་ལ་རྡོ་རྗེའི་ཏོག་སྤྲས་ཞེས། རྗེ་ཉིད་དང་པོ་ས་སྐྱ་བ་ཡིན་མོད། ཞྭ་དམར་བཞེས་པའི་ལྷོ་རྒྱུད་དུ་སྔ་འགྱུར་རྫོགས་ཆེན་གྱི་བསྟན་པའི་བདག་པོ་ཞིག་འབྱུང་བར་བསྟན། ཨོ་རྒྱན་འགྲོ་འདུལ་གླིང་པའི་གཏེར་ལུང་ལས། འབྲོག་མི་པདྨའི་སྤྲུལ་པ་ལྷོ་ནས་འབྱུང་། རྟོགས་པ་མངོན་གྱུར་འགྲོ་དོན་ངང་གིས་འབྱུང་། ཚེ་ཆོས་མཐར་ཕྱིན་སྒྲུབ་བརྒྱུད་བསྟན་པ་སྐྱོང་། ཞེས། འབྲོག་མིའི་སྤྲུལ་བ་དང་ལྷོ་ཕྱོགས་ཁྲོམ་གཞུང་སུ་སྒྲུབ་བརྒྱུད་བསྟན་པའི་བདག་པོ་ཞིག་འབྱུང་བ་སོགས་གསལ་བོར་བསྟན། གཏེར་སྟོན་དྲི་མེད་ཀྱི་གཏེར་ལུང་ལས། ཁྲོམ་གྱི་སྟོད་ལ་དཔལ་སེང་སྤྲུལ་པ་འབྱུང་། སྔར་མེད་རི་ལ་ཆོས་གྲྭ་འདེབས་པ་དང་། མདོ་སྔགས་བསྟན་པ་མཐའ་ནས་རྒྱས་པར་འགྱུར། ཞེས་རྡོ་རྗེ་ལུང་གིས་ཡང་ཡང་ཟིན། དཔལ་སེང་གི་སྤྲུལ་བ་ཡིན་པ་རྗེ་ཉིད་ཀྱིས་ཀྱང་པདྨའི་སྒྲུབ་གནས་ཟླ་ཁོལ་མཁའ་འགྲོ་འབུམ་རྫོང་གི་གནས་སྒོ་འབྱེད་སྐབས། ཁོང་དཔལ་སེང་གི་སྤྲུལ་བ་ཡིན་ན་བྲག་ལ་ཞབས་རྗེས་དོད་འགྲོ་གསུངས་ནས་བྲག་ལ་ཞབས་རྗེས་བཞག་པ་ད་ལྟ་ཡང་མཇལ། རིག་འཛིན་ཀློང་གསལ་སྙིང་པོའི་ཆོས་སྐྱོང་རྒྱལ་ཆེན་སྐུ་ལྔའི་སྲུང་བ་མཛད། རྗེ་ཉིད་དགུང་གྲངས། འཛིན་བཞེས་གནང་། དེ་རྗེས་ཕ་ཡབ་འདས་ནས་མིང་སྲིང་བརྒྱད་ཤུལ་དུ་ལུས་པས། སྲིང་མོ་ཀ་ཀ་དང་རྗེ་ཉིད་ཆེ་བ་ཡིན་པས་ཕྱུགས་རིགས་འཚོ་སྐྱོང་དང་མིང་སྲིང་ཆུང་བ་རྣམས་ལ་གོ་ཚགས་སོགས་མཛད། ཉིན་ཞིག་བྲག་ཕུག་སྟོང་པ་ཞིག་གི་ནང་དུ་རྡོ་གྲུ་བཞི་ལ་བརྡ་ཡིག་ལྔ་དྲུག་ཙམ་རང་བྱོན་དུ་ཡོད་པ་དང་པོ་ཕྱག་ཏུ་བླངས། དེ་ནས་ཕར་བཞག་རྗེས་སུ་བྲག་ཕུག་ཏུ་མི་འདུག་བརྡ་གང་ཡང་མ་འཕྲོད་གསུངས། དགུང་གྲངས་13་དུས་བླ་མ་གྲགས་པ་རྒྱལ་མཚན་མདུན་དུ་སྨྱུང་གནས་ལ་བཞུགས་ནས་སྔོན་འགྲོ་བཞེས་སྐབས། དགེ་བ་གང་བསྒྲུབས་ཐམས་ཅད་སེམས་ཅན་གྱི་དོན་དུ་བསྔོ་ཐུབ་པ་བྱུང་། དེ་ནས་བཟུང་ཀུན་རྫོབ་བྱང་ཆུབ་ཀྱི་སེམས་བཅོས་མ་མ་ཡིན་པ་རྒྱུད་ལ་སྐྱེས་པ་ཡིན་གསུངས། ཕྱི་ལོ་1941་ལོ་སྟེ། རྗེ་བླ་མ་དགུང་གྲངས་15འི་སྟེང་རྡོ་ཁོ་དགོན་ལ་སྡེ་གཞུང་མཁན་འཇམ་དབྱངས་ཀུན་དགའ་རྣམ་རྒྱལ་ལམ་བླ་མ་ཆོས་འཕེལ་གདན་དྲངས་ནས་ས་སྐྱའི་ལམ་འབྲས་ཀྱི་དབང་ལུང་ཞུས། སྡེ་གཞུང་མཁན་འཇམ་དབྱངས་ཀུན་དགའ་རྣམ་རྒྱལ་གྱི་མདུན་དུ་ཀྱེ་རྡོར་དབང་གི་སྟ་གོན་ལ་གཟིམ་ལམ་བརྟགས་པས། དེ་ནུབ་མི་འཁྲུགས་པའི་སྐུ་མང་ཆེན་ལ་ཁྲུས་གསོལ་མཛད་པ་རྨིས་པ་དང་། ལམ་དབང་རྒྱལ་དབང་གུར་ལྷ་བརྒྱད་ཀྱི་རྗེས་གནང་། ནཱ་རོ་མཁའ་སྤྱོད་ཀྱི་བྱིན་རླབས། ས་འཇིམ་སྦགས་སྒྲུབ། བླ་མ་རིན་འབྱུང་། སྣང་གསུམ་རྒྱུད་གསུམ། འཁོར་འདས་དབྱེར་མེད་ཀྱི་ལྟ་ཁྲིད། ཚར་ཆེན་བློ་གསལ་རྒྱ་མཚོའི་ཉི་ཟེར་སོགས་སྨིན་གྲོལ་གྱི་དབང་མང་ཆེན་ཐོབ། ཕྱི་ལོ་1944་ཤིང་སྤྲེལ་ལོ་རྗེ་བླ་མ་དགུང་གྲངས་18་སྐབས། རྫ་སྤྲུལ་ཀུན་བཟང་རྣམ་རྒྱལ་གྱི་དངོས་སློབ་མཆོག་གྱུར། མི་འགྱུར་ནམ་མཁའི་རྡོ་རྗེའི་ཡང་སྤྲུལ། བླ་མ་པྲ་ཚེའམ་མི་འགྱུར་འོད་གསལ་རྡོ་རྗེའི་སྐུ་མདུན་ནས་ཀློང་གསལ་རྡོ་རྗེ་སྙིང་པོའི་སྨིན་གྲོལ་གྱི་སྔོན་འགྲོའི་ཁྲིད་ཡིག་དང་བཅས་པ་གསན། ཆོས་དབྱིངས་མཛོད་རྩ་བ། གནས་ལུགས་མཛོད་རྩ་བ། བར་དོ་དྲུག་གི་ཁྲིད་ཡིག་སོགས་གདམས་པ་མ་ལུས་པ་ཟླ་བ་གསུམ་ལྷག་གསན། ཁྲོམ་སྟོད་དུ་བླ་མ་པྲ་ཚེ་ནས་ཀློང་གསལ་རྡོ་རྗེ་སྙིང་པོའི་དངོས་གཞི་ཁྲིད་སྐབས། གང་ཟག་གི་བདག་ཡོད་མེད་བརྟགས་པས་བདག་མེད་ཀྱི་ལྟ་བ་ལ་ཅུང་ཙམ་གོ་བ་རྙེད་སོང་གསུངས། ཕྱི་ལོ་1946་ལོ་སྟེ་དགུང་གྲངས་20འི་སྟེང་། ཁྲོམ་རྡོ་ཁོ་དགོན་དུ་མཁན་འཆི་མེད་ཀྱི་སྐུ་མདུན་ནས་སྤྱོད་འཇུག་དང་དབུ་མ་འཇུག་པ། རྒྱུད་བླ་མ། མངོན་པ་མཛོད་སོགས་གསན་ནས། མཁན་པོས་ཀྱང་གཞན་གྱིས་ལོ་གསུམ་ལ་བསླབ་པ་བས་ཁྱེད་ཀྱིས་ཟླ་བ་གསུམ་ལ་བསླབ་པས་ལྷག་གསུངས་ནས། སྐྱེས་སྦྱང་གི་ཤེས་རབ་ལ་གཟེངས་བསྟོད་གནང་། ཁྲོམ་དགའི་གྲོང་པ་འཇམ་དཔལ་གྲགས་པའི་སྐུ་མདུན་ནས་ཀློང་གསལ་གྱི་ཆོས་སྐོར་དབང་ལུང་ཡོངས་རྫོགས་ཞུས། ཕྱི་ལོ་1950་ལྕགས་ཕོ་སྟག་གི་ལོ་དགུང་གྲངས་24འི་སྟེང་། སྡེ་སྤྲུལ་འཇམ་དཔལ་རྒྱལ་མཚན་གྱི་སྐུ་དྲུང་ནས་ཀྱེ་རྡོ་རྗེའི་ལམ་དབང་དང་རྒྱལ་དབང་། མཁའ་སྤྱོད་མའི་དབང་། བྲག་རྫོང་མའི་དབང་། ལམ་ཟབ་ཕྱི་ནང་། དབྱངས་ཅན་མའི་རྗེས་གནང་། ས་འཇིམ་སྦགས་སྒྲུབ། གདུགས་དཀར་སྒྲོལ་མ་སོགས་བྱིན་རླབས་དང་རྗེས་གནང་། ལམ་འབྲས་ཀྱི་འགྲེལ་བ་སྐྱེ་བྱོན་བརྟག་གསུམ། འཁོར་འདས་དབྱེར་མེད་ཀྱི་ལྟ་ཁྲིད། སྙན་བརྒྱུད་བདུད་རྩིའི་ཐིགས་པ། གནད་23་མ། རྗེ་ཉིད་ཀྱིས་གསུངས་པའི་སྙན་བརྒྱུད་མང་ཙམ་ཞུས། ཨ་མཛེས་ཚེ་བློ་དང་འཇམ་དབྱངས་ཆོས་ཀྱི་བློ་གྲོས་ཀྱི་དངོས་སློབ་བླ་མ་བློ་ལས་མདུན་ནས་ས་སྐྱའི་ལམ་དབང་དང་རྒྱལ་དབང་ཞུ་སྐབས། དཔེའི་ཡེ་ཤེས་རང་རྒྱུད་ལ་སྐྱེས་པའི་ཉམས་ཤིག་ཤར་གསུངས། ཕྱི་ལོ་1951་ལོ། རྗེ་བླ་མ་དགུང་གྲངས་25་སྐབས། མ་རྒན་གྱིས་སྤྲུལ་རིན་པོ་ཆེ་རིག་འཛིན་དབང་ཕྱུག་ལ། ངའི་བུ་འདི་ཡིས་གོ་ཞིག་ཆོད་ན་ཕོ་རྟའི་ཚབ་ཏུ་འབུལ་བ་ཡིན་ཞུས་ནས་སྒོ་གསུམ་ལྟོས་མེད་དུ་ཕུལ། དེ་ནས་སྤྲུལ་ཨ་རིག་རིན་པོ་ཆེ་དང་ཨ་སྐུལ་ཉི་མ་གཉིས་ཀྱིས་རི་ཁྲོད་འབྲི་ཡུལ་པདྨ་ལྗོངས་སུ་འདུག་དགོས་པའི་བཀའ་ཕེབས། ལོ་ངོ་ཁ་ཤས་དེར་བཞུགས། དེ་སྐབས་ཀྱེ་རྡོར་ཟླ་བ་དྲུག་ཙམ་ལ་བཏོན། བླ་མའི་འགྲོ་འདུག་གི་བྱ་བ་མངགས་གཞུག་གང་བྱས་ཀྱང་རྗེ་བླ་མས་གང་ལྕོགས་བསྒྲུབས། དེ་སྐབས་ཨ་སྐུལ་ཉི་མའི་གཟིམ་ལམ་དུ་རྗེ་བླ་མའི་མར་མེ་ཞིག་མཆོད་པ་དེས་འབྲི་ཁོག་ལུང་པ་ཀུན་གསལ་འདུག་གསུངས། སྤྲུལ་ཨ་རིག་རིན་པོ་ཆེའི་ཞལ་ནས་ཁོང་གིས་གང་ལ་བལྟས་ཀྱང་མཁན་རིན་པོ་ཆེ་ངག་དབང་དཔལ་བཟང་གི་མན་ངག་འདི་གཞན་ལ་སྟོན་ནུས་པ་ཞིག་ཁྱེར་གྱིས་འོང་སྙམ་གསུངས། ཕྱི་ལོ་1954་ཤིང་ཕོ་རྟ་ཡི་ལོ། དགུང་གྲངས་28་ལོར་སྤྲུལ་རིན་པོ་ཆེ་ཨ་རིག་ནས་ཁྱེད་ཀྱི་སྡོམ་རྒྱུན་བརྗེ་དགོས་པས་བདག་གི་སྡོམ་རྒྱུན་འདི་སྨད་འདུལ་ཡིན། མཁན་པོ་ཀ་ཐོག་སི་ཏུ་རིན་པོ་ཆེ་ཆོས་ཀྱི་རྒྱ་མཚོ་དང་། སློབ་དཔོན་མཁན་ངག་དབང་དཔལ་བཟང་། གསང་སྟོན་འདྲ་གའི་མཁན་རྒན་མ་ཨ་དགེ་ཡིན་གསུངས། དེ་ནས་སྡོམ་པ་ཕུལ་ཏེ་རབ་བྱུང་བསྙེན་རྫོགས་ཀྱི་སྡོམ་པ་གསར་དུ་ནོད་པས་མཚན་ལ་ལུང་རྟོགས་རྒྱལ་མཚན་ཞེས་གནང་། སྡོམ་རྒྱུན་སྔ་འགྱུར་དུ་བསྒྱུར་དགོས་གསུངས་པའང་བསྟན་པ་ལ་ཉམས་ཉེས་བྱུང་ནས་སླར་ཡང་སྔ་འགྱུར་གྱི་བསྟན་པ་ལ་བྱ་བ་འགྲུབ་པ་དང་མ་འོངས་པར་ངའི་བརྒྱུད་པ་ཐམས་ཅད་སྔ་འགྱུར་དུ་བྱས་ན་བསྟན་འགྲོའི་དོན་འོང་བའི་ལུང་བསྟན་གྱི་རྟགས་ཡིན་པ་འདྲ་གསུངས། བླ་མའི་གསོལ་རྩམ་རྔོ་འཐག་དང་གསོལ་མཛོ་མ་གསུམ་བཞི་ཙམ་ཡོད་པས་འོ་ཞོ་བཞོ་བདེ་སོགས་སྤྲུལ་རིན་པོ་ཆེ་ལ་ཞབས་ཕྱི་ཞུས། དེའི་སྐབས་དུས་ཀྱི་འུར་ཟིང་ཤིན་ཏུ་ཆེ་བས་ཞག་གསུམ་གྱི་བར་དུ་མ་གཟིམས་པར་འབྱོན་བཞུགས་ལམ་ཐབས་བསྒྲིགས། སྤྲུལ་ཨ་རིག་རིན་པོ་ཆེའི་ཞལ་ནས་ཁྱེད་ལ་མ་དང་ཁུ་བོ་ཤ་ཉེ་སོགས་ཡོད་པའི་ཁྱིམ་དུ་སོང་ན་ངེད་ལག་གཉིས་ནི་གར་འགྲོ་གར་ཤི་ངེས་མེད་ཡིན་གསུངས་པ་ལ། རྗེ་བླ་མས་བདག་ནི་དང་པོ་མ་ཡི་རྩར་ནས་ཡོང་སྐབས་སྤྲུལ་ཁྱེད་ཀྱི་མདུན་དུ་ཤི་མ་སོང་བར་དུ་སོ་སོར་བྱས་ན། དམ་ཅན་ཆོས་སྐྱོང་རྣམས་ཀྱིས་བདག་གི་ཚེ་སྲོག་མྱུར་དུ་གཅོད་པའི་འཕྲིན་བཅོལ་ཡང་བྱས་ཡོད་པ་དང་། མ་ཟད་བདག་གིས་ཉེ་འབྲེལ་གྱི་འདུན་པ་སྤངས། མ་རྒན་གྱི་ཁ་ཆེམས་ལའང་སྤྲུལ་རྣམ་གཉིས་ལ་ཞབས་ཕྱི་ཞིག་བྱེད་ཐུབ་ན་དེ་ལས་ལྷག་པ་ཟེར་རྒྱུ་མེད་ཟེར་ཞུས། ཕྱི་ལོ་1956་མེ་ཕོ་སྤྲེལ་དགུང་གྲངས་30་ལོར་ཁྲོམ་སྨད་དུ་བྱོན་རྗེས་ཉིན་ཞིག་སྤྲུལ་རིན་པོ་ཆེ་ནས་ཁྱོད་མ་རྒན་ལ་ངོ་གཏུག་ཏུ་སོང་གསུངས། རྗེ་བླ་མ་དེ་ལྟར་དུ་བྱོན་པས་མ་རྒན་གྱིས་སྤྲུལ་རྣམ་གཉིས་ལ་ཞབས་ཕྱི་མི་བྱེད་པར་ཁྱོད་ཅི་ལ་འོང་བ་ཡིན་ཟེར་བ་ལ། རྗེ་བླ་མས་དེའི་ཚུལ་གསུངས་པས། མ་རྒན་གྱིས། འོ་དེ་རང་རེ་མ་བུ་གཉིས་ད་ཕན་ཆད་མི་འཕྲད་པའི་རྟགས་ཡིན་གསུངས། མ་རྒན་ལ་ངས་ཁྱེད་ཀྱི་ཁ་ལ་མ་ཉན་པར་དགོང་མོ་ཞིག་ལ་ཤིང་ཁུར་ཞིག་ལེན་དུ་མ་སོང་བ་མ་གཏོགས་གཞན་ཁྱོད་ཀྱི་སེམས་ན་ཨེ་ཡོད་གསུངས་ཀྱང་མ་རྒན་གྱིས་མེད་བདེན་གསུངས། སླར་ཡང་སྤྲུལ་རྣམ་གཉིས་ཀྱི་མདུན་དུ་བྱོན། སྤྲུལ་ཨ་རིག་རིན་པོ་ཆེར་ཞབས་ཕྱི་ཅི་ནུས་གང་ལྕོགས་འགྲུབ་ན་མ་རྒན་གྱི་དྲིན་ལན་ཡང་འདི་ཡིན་སྙམ་པ་ལས་དྲན་རྒྱུ་དེ་མ་གཏོགས་གཞན་ཅི་ཡང་མི་འདུག་གསུངས། དུས་ཀྱི་འུར་ཟིང་ཆེ་བས་ཤི་གུ་ཤར་ནགས་ཁྲོད་དུ་བཞུགས་ནས་ཞབས་ཕྱི་བསྒྲུབས། དེ་སྐབས་གློ་བུར་དུ་སྤྲུལ་ཨ་རིག་རིན་པོ་ཆེ་ནས་རྗེ་བླ་མར་ཁྱོད་མྱུར་དུ་ཁྱིམ་ལ་ཅིག་སོང་གསུངས་པ་ལྟར་བྱོན་པས། དེ་ནུབ་འབར་ཆུང་རི་བོར་བཞུགས། དུ་བཅུག། ལྷམ་དང་ཅ་ནེ་བཅས་ཁྱེར་ནས་ཡར་ཅུང་ཙམ་ཕེབས་པ་དང་རྩར་གཅོད་པས་ཤིང་གི་ཡལ་ག་བཅད་ནས་བསྡད། དེ་རྗེས་ལམ་བར་དུ་རི་བོད་ཀྱི་སྔོ་འབྲེལ་ཁུར་མི་གཉིས་དང་ཐུག་པས། དེ་གཉིས་ཀྱིས་ཁྱེད་ཀྱི་བླ་མ་ཡིན་པ་འདྲ། འོ་བརྒྱལ་ཆེན་པོ་ཚོར་འདུག་ཞུས། སྤྲུལ་རྣམ་གཉིས་བཞུགས་ཡོད་པ་གསན་ནས་དགའ་སྤྲོ་ཚད་ལས་འདས་པ་བྱུང་གསུངས། རྩར་གཅོད་པས་ཨ་འཛོམ་སྒར་དུ་སྤྲུལ་རྣམ་གཉིས་ཀྱི་སར་ཁྲིད། རྗེ་བླ་མའི་གཡོན་དུ་སྤྲུལ་ཨ་རིག་རིན་པོ་ཆེ་བཞག། ཨ་སྐུལ་ཉི་མ་གཅེར་བུར་བྱུང་བ་ལ་སྤྲུལ་ཨ་རིག་ལ་གོན་རྒྱུ་ཞིག་གནང་རོགས་ཞུས། སྤྲུལ་སྐུ་ལ་ན་བཟའ་ནམ་འགག་དང་ན་སྟོད་ལས་གཞན་མེད་ཀྱང་ན་སྟོད་དེ་གནང་། ཨ་སྐུལ་ཉི་མ་རྗེ་བླ་མའི་གཡས་སུ་བཞག། ཕྱི་ཉིན་ནངས་མོ་སྤྲུལ་ཨ་རིག་རིན་པོ་ཆེས་ཞལ་འདོན་གསུངས་ཀྱང་འོ་བརྒྱལ་བཏབ་པའི་རྐྱེན་གྱིས་གསུང་དཀའ་མོ་བྱུང་བར། རྗེ་བླ་མར་ཆུ་ཞིག་མི་ལོན་ན་གསུངས། རྗེ་བླ་མས་གཞན་མི་དག་གི་ཁ་ལག་བཀྲུ་བྱེད་ཀྱི་ཆུ་ཁོལ་ཞིག་འདུག་པ་དེར་ཕོར་བ་བཟེད་གནང་བར་ཆུ་གང་བླུགས་པ་དེ་སྤྲུལ་ཨ་རིག་རིན་པོ་ཆེ་ལ་དྲངས། ཨ་སྐུལ་ཉི་མ་ལ་འབྲས་ལྷག་དང་ཕག་ཀོ་དྲངས། སྐད་སྒྱུར་བ་ཞིག་གིས་རྗེ་བླ་མ་འགོ་དཔོན་རྩར་ཁྲིད་ནས་ཡོད་མ་མྱོང་བའི་ཅ་ལག་རྣམས་དང་བྱ་སྤྱོད་ཀྱང་ཡོད་མ་མྱོང་བ་དེ་རྣམས་འདྲི་རྟོག་བྱེད་སྐབས། རྗེ་བླ་མ་ལ་དེ་སྐབས་ཐུགས་ཐག་ཆོད་པ་ཞིག་བྱུང་བས། ངེད་རྣམས་ལ་གནས་ཚུལ་གཅིག་ཡོད་ན་ང་ལ་དཀྲོག་ཆད་གྱིས་དང་ཞེས་གསུངས། དེའི་སྐབས་རྗེ་བླ་མར་བརྩེ་བའི་ན་གཞོན་ཞིག་ཡོད་པ་དེས་རྗེ་བླ་མའི་གསོལ་ཕོར་ནང་དུ་མར་དང་རྩམ་པ་གང་། ཇ་ཚ་ལྡེམ་གང་བཅས་ཁུར་ནས་བྱུང་། རྗེ་བླ་མས་ཇ་ཕོར་བ་དོ་གསུམ་ཙམ་བཞེས། སྤྲུལ་རྣམ་གཉིས་ཉིན་ཞག་ལྔ་ཙམ་གྱི་རིང་ལ་གསོལ་ཇ་ཇི་བཞིན་མ་རག་པས་རྩམ་རིལ་དང་ཇ་བཅས་བྲང་སྒོར་དགོངས་ཀྱང་བཞུགས་ཡོད་མེད་མ་ཤེས་པས་སེམས་སྡུག་བཟོད་མེད་བྱུང་གསུངས། ཨ་འཛོམ་ཚང་གིས་ཞབས་ཕྱི་བཀའ་དྲིན་ཆེན་པོ་བསྐྱངས། སྐབས་དེར་རྩར་གཅོད་པ་རྣམས་སོང་། ཨ་འཛོམ་སྐུ་གཉེར་རྣམས་ཀྱིས་བརྩེ་བའི་ཟས་གོས་སོགས་བཀའ་དྲིན་གནང་། ལོ་གཉིས་ཙམ་ལ་ཨ་འཛོམ་སྒར་དུ་བཞུགས། རྒྱལ་སྤྲས་རིན་པོ་ཆེའི་མདུན་ནས་འབྲུག་པའི་སྙན་བརྒྱུད་ཀྱི་ཁྲིད་ཡིག་ཞུས་ཀྱང་མཐར་མ་ཕྱིན་གསུངས། ཡེ་ཤེས་བླ་མ། གཞན་སྒྱུ་འཕྲུལ་ཞི་བའི་དབང་། ཕུར་པ་སྒྱུ་ལུས་ཀྱི་དབང་། ཀུན་མཁྱེན་ཆེན་པོའི་གསང་འགྲེལ་ཕྱོགས་བཅུའི་མུན་སེལ། འཇིགས་མེད་གླིང་པའི་པོ་ལག་གཉིས་དབང་། གར་སྤྱོད་ཀྱི་དབང་ཁྲིད། མངོན་དགའི་ཞིང་མཆོག་གི་དབང་། སྡུག་བསྔལ་རང་གྲོལ་གྱི་དབང་། སངས་རྒྱས་སྟོང་དབང་བཅས་བཀའ་དྲིན་སྩལ། རྒྱུད་གསང་བ་སྙིང་པོའི་དཀའ་གནད་སྐོར་སྒྲོ་འདོགས་བཅད། ལྕེ་བཙུན་བཀའ་བབས་ཉེ་བརྒྱུད་སྡེ་གསུམ་དགོངས་པའི་མན་ངག་ཡོད་པ་ཨ་འཛོམ་འབྲུག་པ་ལས་རྒྱལ་སྤྲས་ལ་བརྒྱུད་པ་དེ། སྤྲུལ་ཨ་རིག་རིན་པོ་ཆེ་དང་ར་ལི་ཨོ་རྒྱན་རིག་འཛིན་ལ་གནང་སྐབས། དབང་གྲལ་དུ་བཞུགས་ཏེ་རྒྱལ་སྤྲས་རིན་པོ་ཆེ་ནས་ཨ་ཆུ་གིས་ཞུ་མ་ཆོག་པ་གང་ཡང་མེད་གསུངས་ཏེ་ཐུགས་བརྩེ་གཞན་ལས་ཆེ་བ་གནང་། ཕྱི་ལོ་1958སྟེ་ས་ཕོ་ཁྱི་ཡི་ལོར་དགུང་གྲངས་32། བོད་ཟླ་8པར་དམངས་གཙོ་བཅོས་བསྒྱུར་གྱི་འགོ་ཚུགས་ནས། ཁྲོམ་མོ་སྐོང་ཁོག་ཏུ་འབར་ཆུང་དང་ན་ཐ་གཉིས་ཀས་དམག་མང་བསྡུས་ནས། དམངས་གཙོ་བཅོས་བསྒྱུར་བྱེད་པ་ལ་ཁས་ལེན་དང་མི་ལེན་གྱི་དྲི་བ་བྱས་ཚེ། ཉིན་དང་པོ་ལ་རྗེ་བླ་མས་ཚིག་གཅིག་ཀྱང་མ་གསུངས། ནུབ་མོ་རྒྱལ་སྤྲས་ཀྱི་སྐུ་མདུན་དུ་ཕེབས་པས་ཁྱེད་ཀྱིས་གཏམ་བཤད་ཅིག་བྱེད་དགོས་པ་འདྲ་གསུངས་པ་བཞིན། བླ་མའི་བཀའ་ལྟར་ལས་བྱེད་པ་རྣམས་ལ་ལན་ཐེངས་གསུམ་གྱི་བར་དུ་ཐུགས་ལ་ཅི་དྲན་གྱིས་གསུང་བཤད་གནང་། དེའི་དགོང་མོ་རྒྱལ་སྤྲས་རིན་པོ་ཆེའི་མདུན་དུ་ཕེབས་པས། ཁྱོད་ལ་འཇམ་པའི་དབྱངས་ཀྱིས་གནང་བ་ཡིན་སྙམ། གཏམ་བཤད་བཟང་པོ་ཞིག་བྱས་འདུག་གསུངས། རྗེ་བླ་མའི་ཞལ་ནས། དེ་ནས་བཟུང་ལས་བྱེད་པ་སུ་ལ་ཡང་གཏམ་བཤད་པ་ལ་རེ་དོགས་བྱེད་མ་མྱོང་གསུངས། ཕྱི་ཉིན་མཁན་སྤྲུལ་ཡོད་དོ་ཅོག་རྡོ་ཁོ་དགོན་ལ་འགྲོ་དགོས་ཟེར་བར། བླ་སློབ་རྣམས་ཁྲོམ་ཆུ་བརྒལ་ཚེ། ཟམ་ཐོག་ཏུ་སྤྲུལ་སྐུ་ཨ་རིག་རིན་པོ་ཆེས་ཆིབས་པ་འགྲོ་རོགས་མ་བྱས། བྱ་རོག་20ཙམ་ཁྲོམ་ཆུའི་འགྲམ་དུ་ཁྲིད་བྱས་ནས་གཅིག་རྗེས་གཉིས་མཐུད་ཀྱིས་རྐང་འགྲོས་སུ་བྱེད་པ་ལ། སྤྲུལ་ཨ་རིག་རིན་པོ་ཆེའི་ཞལ་ནས་རྟེན་འབྲེལ་བཟང་། ཆོས་སྐྱོང་གིས་བརྩེ་སྐྱོང་བྱེད་པ་ཡིན་གསུངས། སྤྲུལ་ཨ་རིག་རིན་པོ་ཆེ་སོགས་མཁན་སྤྲུལ་ཡོངས་རྫོགས་རྡོ་ཁོ་དགོན་ལ་བཞུགས་ཏེ། གཞན་རྣམས་ལ་རས་གུར་དང་གཉེར་པ་གྲྭ་འཁོར་སོགས་མང་དུ་ཡོད་ཀྱང་། རྗེ་བླ་མ་དང་སྤྲུལ་ཨ་སྐུལ་ཉི་མ་གཉིས་ལ་གུར་ཆུང་ཞིག་ལས་མེད་པས་འོ་བརྒྱལ་དང་དཀའ་སྡུག་ཚད་མེད་མྱངས་གསུངས། ཕྱི་ལོ་1959་རྗེ་བླ་མ་དགུང་གྲངས་33་ལ་སྤྲུལ་རིན་པོ་ཆེ་ཁྲིམས་ཁང་ལས་ཐར། བླ་སློབ་གསུམ་སླར་མཇལ་འཛོམས་བྱུང་བས་ཤི་གསོན་ངོ་ཐུག་པ་ལྟར་དགའ་སྤྲོ་ཆེ་རུང་། རྗེ་བླ་མའི་ཐུགས་ལ་སྐྱེས་མཆོག་དམ་པ་གཞན་རྣམས་ཁྲིམས་ཞིབ་སུ་བཞུགས་ཡོད་པས་ད་དུང་ཡང་སེམས་དྭངས་པ་ཞིག་མ་བྱུང་གསུངས། ཕྱི་ལོ་1959་ལོ། རྗེ་བླ་མ་ཉིད་དགུང་གྲངས་33་ས་མོ་ཕག་གི་ལོར་ཨ་སྐུལ་ཉི་མ་ལ་སྙུང་གཞི་ཐེབས་ནས་ཞལ་ཆེམས་ལ། བདག་ནི་འཆི་ངེས་རེད། ཁྱེད་ལ་ཁྲོམ་དགེ་ཨ་རིག་རིན་པོ་ཆེ་འདྲ་བའི་བླ་མ་ཞིག་རྙེད་རྒྱུ་མེད། ཁྲོམ་དགེ་ཨ་རིག་རིན་པོ་ཆེར་ཁྱེད་འདྲ་བའི་སློབ་མ་ཞིག་རྙེད་རྒྱུ་མེད། ཁྱེད་གཉིས་ཕན་ཚུན་ཁ་མ་བྲལ་དང་ཁྱེད་གཉིས་ལ་སྐྱིད་པོ་འོང་རྒྱུ་ཡོད་ལོག་གསུངས། དེའི་ཕྱི་ཉིན་ཨ་སྐུལ་ཉི་མ་དགོངས་པ་ཆོས་དབྱིངས་སུ་གཤེགས། སྤྲུལ་རིན་པོ་ཆེ་བྱོན་ནས་ཐུགས་དམ་བཞུགས་མི་འདུག་གྲོལ་ཚར་གསུངས་ནས་འདས་རྗེས་ཀྱི་རིམ་པ་རྣམས་ཅི་འབྱོར་བསྒྲུབས། དེ་རྗེས་དགོན་ལུང་ཆུ་ཁ་རུ་འདུག་མ་ཆོག་པར་རྗེ་བླ་མའི་ཞལ་ནས་སྤྲུལ་ཨ་རིག་རིན་པོ་ཆེ་ལ་བདག་གི་མོ་དང་བསམ་བློ་ལ་རང་ཡུལ་དུ་སོང་ན་དགའ་ཤས་ཆེ་ཞུས། ཁྱེད་ཀྱིས་ཤེས། བདག་གིས་ཆོས་སྐྱོང་ལ་འཕྲིན་བཅོལ་བྱེད་ལགས་གསུངས། སྤྲུལ་ཨ་རིག་རིན་པོ་ཆེ་ཁྲིམས་ཞིབ་ནས་ཞབས་རྐང་ཞྭ་ཤོར་བའི་རྐྱེན་གྱིས་རྗེ་བླ་མ་སྤུན་གཉིས་དང་གཞན་སློབ་བུ་གྲོགས་དང་བཅས་ཀྱིས་རྐང་ཆོག་བྱས་ཏེ་རང་ཡུལ་སྤྲིན་མོའི་རྒྱབ་ཏུ་ཕྱག་ཕེབས། དེ་ནས་ཡུལ་མིས་གནས་ཚུལ་བུད་ནས་ལས་བྱེད་གཉིས་ལ་ཁྲིམས་ཆད་ཕོག་མི་དྲུག་རི་ལ་བྲོས། དེའི་རྐྱེན་གྱིས་འཇིགས་སྐྲག་སྡུག་བསྔལ་ཚད་མེད་མྱངས། རི་བ་སྤྲིན་མོའི་ཁོག་ནས་ཁྲོམ་ཐོག་ཏུ་སླེབས། སྤྲུལ་རིན་པོ་ཆེའི་སྐུ་སྲོག་སྐྱོབ་ཕྱིར་རྗེ་བླ་མ་ཉིད་ཀྱིས་ལྡུམ་རིགས་བརྐོས་ནས་མིག་དཔེ་ཐོན་པ་བྱུང་། དེ་དུས་ཟ་རྒྱུ་མེད་པའི་རྐྱེན་གྱིས་མི་ཤི་བ་སོགས་མང་དུ་བྱུང་། གླིང་བྲག་ཏུ་རྗེ་བླ་མས་ཡུངས་མ་དང་བྲ་བོ་འདེབས་སླད་ས་རྒོད་བཏུལ། ཟས་ཁང་བརྩིགས་པས་གཡས་ཕྱོགས་འགྲིབ་ཚེ་གཡོན་བཞུགས། གཡོན་བརྩིགས་ཚེ་གཡས་བཞུགས་པ་སོགས་དཀོན་མཆོག་གི་ཐུགས་རྗེས་བརྩིགས་ཐབས་མ་འགྲིག་སྤྲུལ་ཨ་རིག་རིན་པོ་ཆེའི་སྐུ་སྲོག་སྐྱོབ་ཕྱིར་རྩྭ་སྲུང་ལ་ཟླ་བ་ཁ་ཤས་བཞུགས། སྤྲུལ་རིན་པོ་ཆེའི་ཁ་བཞུའི་མཛོ་མོ་ཁྲ་ཁྲ་ཞིག་ཡོད་པ་དེ་བཀའ་ལོག་ཅིག་གིས་བརྐུས་སོང་བས། སྤྲུལ་རིན་པོ་ཆེ་དགུང་ལོ་མཐོ་བའི་གསོལ་ཞོ་མེད་པས་དཀའ་སྡུག་དཔག་མེད་མྱངས། དེ་ལྟར་རྗེ་བླ་མས་ལོ་བདུན་ཕྲག་གི་བར་དུ་ཉིན་གཅིག་ཀྱང་དལ་ཁོམ་མེད་པར་སྤྲུལ་རིན་པོ་ཆེའི་སྐུ་སྲོག་འཚོ་སྐྱོང་མཛད། འགོ་ཁྲིད་ལ་སྡུག་བསྔལ་བཤད་པས་སྔར་གྱི་མཛོ་མོ་ཡང་ཕྱིར་ལོན། དཔོན་སློབ་གཉིས་ལ་ཤིན་ཏུ་སྡང་བའི་ལས་བྱེད་གཅིག་གིས་ཐབས་དུ་མའི་སྒོ་ནས་ཁྲིམས་ཁང་དུ་བཅུག་ཐབས་བྱས་ཀྱང་། རྒྱུ་འབྲས་ཀྱིས་ཁོ་རང་ཁྲིམས་ཁང་དུ་ལོ་5འི་བར་དུ་སྡོད་དགོས་བྱུང་བས། རྐང་མགོ་གཉིས་ཆད་ནས་མཐར་སྤྲུལ་རིན་པོ་ཆེའི་མདུན་དུ་འགྱོད་བཤགས་བྱེད་སྐབས་ཡིག་བརྒྱ་མང་དུ་རྡོ་ལ་བརྐོས་གསུངས། རྗེ་བླ་མ་དགུང་གྲངས་40་མེ་ཕོ་རྟ་ཡི་ལོར་རི་བ་དགོན་ལུང་དུ་བསྡད། བླ་སློབ་གཉིས་ཀྱང་དེར་བཞུགས། ཁྲིམས་ཅུང་ཙམ་ལྷོད་ཀྱང་ཆོས་ལུགས་ལ་ཧ་ཅང་གནག་པས་ཡི་གེ་དང་ལྷ་སྐུ་དོ་བོ་16་ཙམ་སྦས་སྐུང་མཛད་དགོས་པས་ཉིན་མཚན་ཀུན་ཏུ་དཀའ་ཚེགས་མང་ཙམ་བྱུང་། ཕྱི་ལོ་1971་ལྕགས་མོ་ཕག་ལོ་དགུང་གྲངས་65་སྟེང་། སྤྲུལ་བསོད་ནམས་སྙན་གྲགས་ཀྱིས་རྒྱལ་རོང་པདྨ་བཟང་པོ་ལ་སྔོན་འགྲོ་དངོས་གཞི་དང་བཅས་པ་གསུང་དགོས་ཞེས་པའི་གསུང་ཤོག་དང་བཅས་འབྱོར། དེ་དང་མཉམ་དུ་རྨེ་རུ་མ་རག་ཤུལ་འཆི་མེད། སྒྲུབ་བརྩོན་དགའ་ཆུ་མ་གསུམ་ལ་སྔོན་འགྲོའི་ཁྲིད་ཡིག་དང་བཅས། སྤྲུལ་ཨ་རིག་རིན་པོ་ཆེ་ནས་ཤོད་གསུང་བ་བཞིན། རྗེ་བླ་མས་ཁོང་རྣམ་གསུམ་ལ་འབུམ་ལྔ་བསགས་སྦྱང་བྱེད་དུ་བཅུག། རྗེ་བླ་མས་བདག་གིས་དགེ་འདུན་འདུས་པའི་སྡེའི་དབུ་དེ་ནས་བཙུགས་གསུངས། ཕྱི་ལོ་1972ལོར་རྗེ་བླ་མ་དགུང་གྲངས་46ལོར་ཨ་འཛོམས་རྒྱལ་སྲས་ཀྱི་དངོས་སློབ་ཡེ་ཤེས་རབ་འབར་གྱི་སྐུའི་རྗེས་སུ་བཟུང་བའི་ཐང་ལོའི་རྣམ་རྒྱལ་གྱི་སྐུ་མདུན་དུ་སྙིང་ཐིག་གི་རིགས་འདུས་ཡུམ་བཀའ། ཐིག་ལེ་རྒྱ་ཅན། ཀློང་ཆེན་མཛོད་བདུན་སོགས་ཆོས་སྐོར་མང་ཆེན་ཞུས་གནང་། དགོན་ལུང་ནང་དུ་སྨྱུང་གནས་འཚོགས་སྐབས་རྗེ་བླ་མས་མི་སྐྱ་20་30ཙམ་ལ་སྔོན་འགྲོ་རྒྱས་བསྡུས་ཅི་རིགས་རེ་གསུངས། དེའི་སྐབས་སུ་སྤྲུལ་ཨ་རིག་རིན་པོ་ཆེ་ནས་རྗེ་བླ་མར་ཀློང་གསལ་ཁྲིད་ཀྱི་སྟེང་དོན་གསུངས། ཐོད་རྒལ་གྱི་སྐབས་རླུང་གདངས་ལ་ཀུན་བཟང་ཡབ་ཡུམ་ཤར་བས། དེ་ལ་སྤྲོ་སེམས་ཤིན་ཏུ་ཆེ་བའི་རྐྱེན་གྱིས་མི་ཤར་བར་གྱུར་གསུངས། ཕྱི་ལོ་1977མེ་མོ་སྦྲུལ་གྱི་ལོ། རྗེ་བླ་མ་དགུང་གྲངས་51ལོར་དབའ་ཤུལ་ཁྲོམ་ཐུར་ལ་སྡོམ་པ་ལ་སྐྱོན་ཞུགས་མེད་པའི་དགེ་སློང་15ཙམ་ཡོད་པ་ལྷན་དུ་འཚོགས་ཐབས་མཛད། མཁན་དགེ་ལེགས་དང་ཤེས་རབ་གཉིས་ཀྱིས་གཙོས་དགེ་འདུན་གྲངས་ཚང་གི་སྒོ་ནས་དགེ་ཚུལ་སློང་80ཙམ་བསྒྲུབས་གནང་། གོང་རིམ་ལས་བྱེད་རྣམས་ཀྱིས་བླ་སློབ་གཉིས་སོ་སོར་ཕྱེས། རྗེ་བླ་མར་སྙིང་ཕྱི་རོལ་དུ་བཏོན་པ་ལྟ་བུའི་སྡུག་བསྔལ་བྱུང་གསུངས། དེ་དུས་སྤྲུལ་ཨ་རིག་རིན་པོ་ཆེ་ཡང་སྤྱན་ཆབ་བསིལ། སྤྲུལ་རིན་པོ་ཆེའི་གཟིམ་ཆུང་དེ་སྔོན་རྗེ་བླ་མའི་ཁྱིམ་པའི་རྩར་ཡོད་ཀྱང་དེ་ནས་ཕར་ཨ་ཚབ་ནང་དུ་བྱོན་དགོས་པས་ལམ་བར་དུ་སྐུ་ཉེ་གང་ལོ་ལ་གསུང་འཕྲིན་བསྐུར་ནས། དེ་རིང་ས་ག་ཟླ་བའི་ཚེས་18ཡིན། ང་རང་ཁྱོད་ཀྱི་ཁྱིམ་དུ་འོང་ངེས་ཅན་ཡིན་གསུངས་ནས་མ་འོངས་ལུང་བསྟན་གནང་། ཕྱི་ལོ་1989ལོ་ས་མོ་ལུག་རྗེ་བླ་མ་ཉིད་དགུང་གྲངས་53ལོར་རྩ་ཁྲིམས་ལ་རང་མོས་ཐོན་པས། སྤྲུལ་ཨ་རིག་རིན་པོ་ཆེ་སྔོན་ནས་དབེན་རི་ལ་ཐུགས་ཤིན་ཏུ་སྤྲོ་བ་ཡོད་པ་ལ། རྗེ་བླ་མའི་ཞལ་ནས་སྤྱན་རས་གཟིགས་ཀྱི་གནས་ཟླ་ཁོལ་དང་སྒྲོལ་མའི་གནས་ཁང་རལ་གཉིས་གང་དགའ་ཞུས་ཚེ། སྤྲུལ་རིན་པོ་ཆེ་ཁྲོམ་དགའི་གདན་ས་ཁང་རལ་ལ་འགྲོ། སང་ཉི་མ་མ་ཤར་གོང་ཁྲོམ་ཆེའི་ཕར་ཁར་ཐོན་ན་ང་ལ་དགོས་པ་ཆེན་པོ་འདུག་གསུངས། རྗེ་བླ་མས། 982 དགུང་གྲངས་56ལོར་སེ་ར་ཡང་སྤྲུལ་རྡོ་རྗེ་འཆང་ཨོ་རྒྱན་དྲག་རྩལ་གླིང་པ་ཚོང་པ་ཞིག་དང་འགྲོགས་ནས་ཁང་རལ་རི་ཁྲོད་དུ་སྤྲུལ་ཨ་རིག་རིན་པོ་ཆེ་དང་ཐེངས་དང་པོ་མཇལ་འཕྲད་མཛད། ཕྱི་ལོ་1984་རྗེ་བླ་མ་དགུང་གྲངས་58་ཤིང་ཕོ་བྱི་བའི་ལོར། རྗེ་བླ་མ་ཉིད་སེ་ར་ཡང་སྤྲུལ་གྱི་སྐུ་མདུན་དུ་བྱོན་པས། གཏེར་ཆོས་ཀྱི་དབང་དང་བརྩེ་བས་རྗེས་སུ་བཟུང་བར་མཛད་ནས། ཁོང་གི་གཏེར་ཆོས་འདི་ཡང་དག་ཅིག་ཡིན་མིན་སྤྲུལ་སྐུ་ཨ་རིག་རིན་པོ་ཆེ་ལ་ཞུས་གསུངས། ཡང་དག་པ་ཞིག་ཡིན་ན་ཕྱིས་སུ་གསེར་རྟ་རྫོང་དུ་ཡོང་ཐབས་བྱེད་དགོས་གསུངས། སྤྲུལ་སྐུས་སེ་ར་ཡང་སྤྲུལ་ནི་གཏེར་སྟོན་ཚད་མ་ཡིན། གཏེར་ཆོས་ཀྱང་ཚད་མ་ཡིན། ཁྱེད་གསུང་གི་བཀའ་དང་ལེན་བྱེད་དགོས་གསུངས། དེ་ནས་སླར་སེ་ར་ཡང་སྤྲུལ་གྱི་མདུན་དུ་ཕེབས་ནས། སྤྲུལ་སྐུ་ཨ་རིག་རིན་པོ་ཆེ་ལ་གཏེར་ཆོས་ཀྱི་དབང་ཡིག་དང་དབང་རྫས། དབང་གི་སྒྲ་ཐག་ཕུལ་གྱི་བཀའ་གནང་བྱུང་བ་བཞིན། ཕུར་བ། གུར་དྲག་རྩ་སྒྲུབ། རིགས་འདུས་མཚོ་རྒྱལ་སྒྲུབ་ཐབས། སྒྲོལ་མ། དྲག་པོ་སུམ་སྒྲིལ་རྗེས་གནང་བཅས་གནང་། རྩལ་དབང་སྐབས་སེ་ར་ཡང་སྤྲུལ་གྱི་ཞལ་ནས་རྗེ་བླ་མ་ཉིད་ལ་ལུང་བསྟན་དབུགས་དབྱུང་གཟེངས་བསྟོད་དང་བཅས། ཁྱེད་ནི་ཀློང་ཆེན་གྱི་རྣམ་སྤྲུལ་ཡིན། ཁོང་གི་གཏེར་ཆོས་ལ་བྱ་བ་སུས་བྱས་ན་ཟངས་མདོག་དཔལ་རིར་འདྲེན་པ་དང་། ཁྱེད་ཀྱིས་གཏེར་ཆོས་འདི་མཇུག་གིས་དབུ་བྱས་ཀྱང་ཆོག་དབུ་ནས་མཇུག་བྱས་ཀྱང་ཆོག་ཡེ་ཤེས་མཚོ་རྒྱལ་གྱི་ཞལ་གསུང་ཡིན་ཞེས་བཀའ་སྩལ། ཕྱི་ལོ་1984་སྟེ་ཤིང་བྱི་ལོར་རྗེ་བླ་མ་དང་སྐུ་ཚ་ཡུལ་དགའ། སྲིང་མོ་འདུག་རོགས། རོགས་པ་ཁ་ཤས་ཀྱིས་གསེར་རྟ་བླ་རུང་སྒར་དུ་མཁན་ཆེན་ཡིད་བཞིན་ནོར་བུའི་སྐུ་མདུན་དུ་བྱོན་ནས་ཕྱག་འཚལ་ཕྱག་དབང་ཞུས། ཆོས་རྗེ་ཉིད་ལ་ཆོས་འབྲེལ་ཅུང་ཙམ་བཀའ་དྲིན་ཞུ་ཞུས་པས། ཁྱོད་སུ་ཡིན་གསུངས། བླ་མ་ཞིག་གི་གཡོག་པོ་ཡིན་ལགས་ཞུས། བླ་མ་སུ་རེད་ལགས་གསུངས། ཁྲོམ་དགེ་ཨ་རིག་བཞི་བ་དེ་རེད་ཞུས། ཁྱེད་ཀྱི་མིང་ལ་ཅི་ཟེར་གསུངས། བདག་ཨ་ཕྱུག་ཟེར་བ་ཡིན་ལགས་ཞུས། གོ་བྱུང་ཁྱེད་དང་པོ་ནས་ངའི་རྩར་ཕེབས་དུས་གཞན་དང་མི་འདྲ་བ་མཐོང་གྲོལ་ཞིག་འདུག་གསུངས། དེའི་སྐབས་བླ་མ་ཡིད་བཞིན་ནོར་བུ་དང་པོར་མཇལ་བར་གྲྭ་བ་མང་པོ་བྱོན་ནས་འདུག་པ་ལ། བླ་མ་ཡིད་བཞིན་ནོར་བུས་སྐྱེས་མཆོག་འདི་ལས་ཆོས་ཤིག་ཞུས་དང་། དེ་སྔོན་མཁས་གྲུབ་འདི་ལས་ལྷག་པ་ཞིག་ངའི་སྒར་ནང་དུ་བྱོན་མ་མྱོང་གསུངས། རྗེ་བླ་མས་མཁན་པོའི་སྒར་འོག་ཏུ་ཕེབས་ནས་ས་སྐྱའི་བཞེན་པ་བཞི་སྤྲུལ་ཞིག་ཐུགས་ཐོག་ནས་གསུངས། རྗེས་སོར་མ་སྐོར་མཁའ་འགྲོ་ལ། རྗེ་བླ་མས་བདག་ཤི་གསོན་མང་པོ་ལ་མགོ་སྐོར་བྱེད་མཁན་ཞིག་ཡིན་པས་རིམ་གྲོ་ཅི་དགོས་ཞུས་པས། ཁྱེད་སེམས་ཅན་ལ་མགོ་སྐོར་བྱེད་པ་ཞིག་མ་རེད་ལགས་གསུངས། དེ་ནས་ཚུར་སྤྲུལ་ཨ་རིག་རིན་པོ་ཆེའི་སྐུ་མདུན་དུ་བྱོན་རྗེས། ཉིན་ཞིག་རྗེ་བླ་མ་སྙུན་གཞི་ཚབས་ཆེན་ཞིག་ཐེབས་ཚེ། སྤྲུལ་རིན་པོ་ཆེ་བྱོན་ནས་རྗེ་བླ་མའི་ཞལ་འགྲམ་ཕན་ཚུན་སྐྱོར་ནས། དལ་གཅིག་དགོངས་པ་ལ་བཞུགས་ཏེ། ཁྱེད་ནད་འདིས་མི་སྐྱོན་གསུངས། དེ་མ་ཐག་ཏུ་གཅིག་ནས་ནད་དེ་འཇམ། རྗེ་བླ་མའི་ཉམས་སྣང་དང་གཟིམ་ལམ་ལ། སྔགས་སྲུང་མ་དང་ཚེ་རིང་མ་གཉིས་ཀྱིས་བརྩེ་སྲུང་བྱས་པ་རྨིས། དེར་མ་ཟད་སྔར་དུས་ཟིང་འཁྲུག་སྐབས་སྤྲུལ་སྐུ་རྡོ་རྗེ་འཆང་ནས་གུར་མགོན་གྱི་བསྙེན་སྒྲུབ་བྱས་ན་ལེགས་གསུངས། དེ་དུས་རྗེ་བླ་མར་གུར་མགོན་གྱིས་བརྩེ་གཟིགས་མཛད་པའི་ཉམས་དང་རྨི་ལམ་ཤར་གསུངས། ཡ་ཆེན་རྡོ་མཁར་མཐོང་བ་རང་གྲོལ་གྱི་ས་ཡི་རྨང་གཞི་བརྐོ་དུས། རྡོ་གྲུ་བཞི་ལ་པདྨ་འདབ་དྲུག་ནང་མ་ཎི་ཡིག་དྲུག་ཡོད་པ་ཤིན་ཏུ་ངོ་མཚར་ཅན་ཞིག་རྙེད། རྗེ་བླ་མས་སྤྱན་རས་གཟིགས་ཀྱིས་གཏེར་དུ་གནང་བ་རེད། འགྲོ་དྲུག་ཐར་ལམ་འདྲེན་པའི་རྟེན་འབྲེལ་ཤིན་ཏུ་བཟང་གསུངས། ཕྱི་ལོ་1985་དགུང་གྲངས་59ལོར་སེ་ར་ཡང་སྤྲུལ་རིན་པོ་ཆེ་གློ་བུར་དུ་ཁྲོམ་ཁོག་ཁང་རལ་རི་ཁྲོད་དུ་བྱོན། རྗེ་བླ་མ་དཀར་མཛེས་སྨན་ཁང་དུ་ཡོད་པས། དེར་བང་མི་འབྱོར་ནས་ཁྱེད་མ་ཐོན་ཐབས་མེད་རེད་འདུག། སེ་ར་ཡང་སྤྲུལ་རིན་པོ་ཆེ་བྱོན་བྱུང་ཟེར་བར། རྗེ་བླ་མའི་ཞལ་ནས་བདག་ན་བ་མ་བཟོད་ཤི་སོང་ཡང་འགྲོ་དགོས་གསུངས་ནས་མྱུར་དུ་ཕྱིར་ཕེབས། སེ་ར་ཡང་སྤྲུལ་རིན་པོ་ཆེར་ཚུར་ལམ་ནགས་ལུང་མཚོ་ཁ་ནས་བུ་མོ་སྐར་ཆེན་འོད་འཕྲོ་ཟེར་བ། གཏེར་བདག་ཀྱང་ཡིན་ལ་མཁའ་འགྲོ་ཡང་ཡིན་པ་དེས་ཚེ་རིལ་25་ཕུལ་བ། གཅིག་ཁོང་གིས་གསོལ། གཅིག་ཚ་བོ་ཚུལ་ཁྲིམས་དར་རྒྱས་ལ་གནང་། དེ་མིན་23་པོ་སྤྲུལ་སྐུ་ཨ་རིག་རིན་པོ་ཆེར་ཁྱེད་ཀྱི་སྐུ་ཚེ་དང་མཛད་འཕྲིན་མཐར་ཕྱིན་པའི་རྟེན་འབྲེལ་ཡོད་ལོ་གསུངས་ནས་ཕུལ། དེའི་སྐབས་ཁྲོམ་ཐུར་ལ་གྲྭ་སྟོང་ཕྲག་ཁ་ཤས་ཙམ་དང་མི་སྐྱ་ཁྲི་ཕྲག་མང་ཙམ་འདུས་པས། སེ་ར་ཡང་སྤྲུལ་རྡོ་རྗེ་འཆང་གིས་གཏེར་ཆོས་ཡོངས་རྫོགས་ཀྱི་དབང་དང་མི་སྐྱ་རྣམས་ལ་ཚེ་འགུགས་འཕོ་ལུང་བསྔོ་སྨོན་སོགས་ཅི་དགོས་བཀའ་དྲིན་གནང་། སེ་ར་ཡང་སྤྲུལ་ཨོ་རྒྱན་དྲག་རྩལ་གླིང་པས་རྗེ་བླ་མ་ལ་དབུགས་དབྱུང་གི་ཚུལ་དུ་གུ་རུ་རིན་པོ་ཆེའི་ལུང་བྱང་ལས། འབྲོག་མིའི་རྣམ་སྤྲུལ་དང་། རྗེ་ཉིད་ཀྱིས་ཀློང་ཆེན་དང་ཀློང་གསལ་རྣམ་སྤྲུལ་ཡིན་གསུངས་པ་དང་། སྤྲུལ་ཨ་རིག་རིན་པོ་ཆེ་ནས་རྗེ་བླ་མ་ནི་རྫ་སྤྲུལ་དངོས་སློབ་ཨ་སྤུ་ཚུལ་ཁྲིམས་ཞེས་གཞི་གནས་ཀྱི་ཡོན་ཏན་དང་ལྡན་པ་ལྷག་མཐོང་ཅི་རིགས་སུ་རྟོགས་པ་དེའི་རྣམ་སྤྲུལ་ཡིན་གསུངས། ཕྱི་ལོ་1985་སྟེ་དགུང་གྲངས་59་། ཤིང་མོ་གླང་གི་ལོར་ཨོ་རྒྱན་དྲག་རྩལ་གླིང་པ་ཡ་ཆེན་ལ་བྱོན། རྡོ་མཁར་མཐོང་བ་རང་གྲོལ་ལ་རབ་གནས་མཛད། ནུབ་མོ་གཟིམ་ལམ་དུ་སྤྱན་རས་གཟིགས་དང་གུ་རུ་རྡོ་སྐུ་གཉིས་མི་ལུས་ཤིག་གི་ལྷག་ཙམ་ཡོད་པ་ལ་སྤྱན་རས་གཟིགས་དངོས་སུ་བསྟིམས་ཡོད། གེ་སར་གྱི་སྐུ་འདྲ་རྡོ་ལ་བརྐོས་པ་དེ་ཉིད་རྗེས་སུ་ཇེ་ཆེར་སོང་། དེ་ལ་གེ་སར་དངོས་སུ་བསྟིམས་ཡོད་གསུངས། དེའི་སྐབས་རྗེ་བླ་མའི་ཉམས་སྣང་ལ་ཤི་བོ་དཀར་སྐྱའི་སྟག་པ་30་ལྷག་ཙམ་ཡོད་པ་དེའི་ནང་ནས་ཤི་བོ་གཅིག་ཤིང་ཤུན་གྱི་བར་དུ་སྐྱེས་ཡོད་པ་འདྲ་ཞེས་སེ་ར་ཡང་སྤྲུལ་ལ་ཞུས་པར། སེ་ར་ཡང་སྤྲུལ་གྱི་ཞལ་ནས་ཤིང་ཤུན་དང་རྡོ་ལེབ་གང་ཡིན་མི་ཤེས། དེ་མིན་ཐམས་ཅད་ཉིད་ཀྱིས་ཟེར་བ་ལྟར་རེད། བདག་གིས་མ་ཎི་རྡོ་འབུམ་སྐོར་ལམ་ཐོག་ཏུ་གང་ཟག་སུས་འབྲེལ་བ་བཞག་ན་ཟངས་མདོག་དཔལ་རི་ལ་སྐྱེ་བའི་སྨོན་ལམ་ཡང་ཡང་བཏབ་ཡོད་གསུངས། ཕྱི་ལོ་1985་སྟེ་དགུང་གྲངས་59་ལོར་སེ་ར་ཡང་སྤྲུལ་རིན་པོ་ཆེས་ལྷ་ཁང་བཞེངས་སའི་ས་བརྟག་དང་ས་སློང་སོགས་མཛད། སེ་ར་ཡང་སྤྲུལ་གྱི་ཞལ་ནས། ཨ་ཕྱུག་འདི་ཕྱག་རྡོར་གྱི་སྤྲུལ་བ་མ་ཡིན་ན་ཀླུ་བཙན་གྱི་གནོད་པའི་ཀླུ་ནད་འོང་ངེས་ཅན་རེད། གནས་འདི་ལ་ངེས་ཅན་བཤད་ན་ཟངས་མདོག་དཔལ་རིའི་གནས་དངོས་ཡིན་པས་གྲུབ་ཐོབ་མང་པོ་འབྱུང་ངེས་ཡིན། དགོན་པ་འདི་ལ་ཨོ་རྒྱན་བསམ་གཏན་གླིང་ཞེས་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་གྱིས་མཚན་གནང་བ་ཡིན་གསུངས། རྗེ་བླ་མས་ལྷ་ཁང་བཞེངས་པའི་གྲ་སྒྲིག་གནང་ནས་དབལ་རོང་གཉིས་ལ་ཐབས་གང་དགོས་སྒོ་ནས་སློང་མོ་མཛད། རོང་འབྲོག་གཉིས་ཀྱི་ཤི་གསོན་འབྲེལ་བ་ཐོགས་ཚུལ་ལ་སྤྲུལ་ཨ་རིག་རིན་པོ་ཆེ་དང་སེ་ར་ཡང་སྤྲུལ་རིན་པོ་ཆེ་གཉིས་ཀྱིས་རྒྱགས་བསྔོ་མཛད། ཕྱི་ལོ་1986་སྟེ་མེ་སྟག་ལོ་ཟླ་བ་གཉིས་པར། རྗེ་བླ་མས་རྒྱུན་ལོ་དང་སྐྱ་ལོ་གཉིས་ལ་ལོངས་སྤྱོད་ཐམས་ཅད་རྩིས་སྤྲད་ནས་ལས་བསྐོ་མཛད། དུས་བཟང་དགེ་བའི་ཉིན་འགོ་བརྩམས་ཏེ་ལྷ་ཁང་གི་རྨང་གཞི་བཙུགས། དབལ་རོང་གཉིས་ཀྱིས་རང་རང་བབ་ཐོབ་ཀྱི་ཤིང་གཅོད་པ་སོགས་ལས་དོན་ཅི་འགྲུབ་བྱས། ལྷ་ཁང་གི་གྱང་རིམ་ཉིས་ཐོག་བརྡུངས་ཚར་རྗེས་གཞི་འདོམ་10་ལྷག་གི་རྒྱ་ཁྱོན་ཅན་ཞིག་ཏུ་གྱུར། ཤིང་བཟོ་རྣམས་ཀྱིས་ཤིང་རྣམས་གཞི་འདོམ་9་ལྷག་ཙམ་བཅད་གཏུབ་བྱས་ཟིན་པས་ཐེ་ཚོམ་དུ་གྱུར་སྐབས། ཤིང་རྣམས་གཞི་འདོམ་10་ལྷག་ཙམ་དུ་གྱུར་པས་ཐམས་ཅད་ངོ་མཚར་བའི་གནས་སུ་གྱུར། ཁང་ས་བརྐོ་དུས་ས་འོག་ནས་ཐོད་པ་ཁ་མདོག་སྣ་ལྔའི་བྱེ་མས་གང་བ་ཞིག་གཏེར་དུ་བཞེས། གཏེར་ཚབ་ཏུ་བུམ་གཏེར་ཞིག་བཞག། ལྷ་ཁང་བཞེངས་གྲུབ་རྗེས་ཉིས་ཐོག་གི་ལྷ་སྐུ་སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་བཞེངས་སྐབས། རྗེ་བླ་མའི་ས་དཀར་པོ་ཞིག་ཡོད་པ་དེ་བཞེངས་ན་གསུངས། ལྷ་བཟོ་རྣམས་ཀྱིས་ས་འདི་ཤིན་ཏུ་ལེགས་པོ་འདུག་པས་གཏེར་ས་རེད་ཅེས་ཞུས། དེ་བཞིན་འཇམ་དཔལ་དང་ཕྱག་རྡོར་སོགས་བཞེངས་སྐབས་ཀྱང་ལྷ་རང་རང་གི་སྐུ་མདོག་དང་མཚུངས་པ་ས་ཁ་དོག་དམར་སེར་ལི་ཁྲིའི་མདོག་ནག་པོ་ཤིན་ཏུ་ནག་པ་ཞིག་ཅེས་གཏེར་ནས་བཞེས། ནག་པོ་སྐོར་གསུམ་མ་མོ་སོགས་མང་ཙམ་གྱི་སྐུ་བཞེངས། ཟླ་བ་6་གི་ཡུན་ལ་གཞལ་ཡས་ཁང་རྟེན་དང་བརྟེན་པ་བཅས་གྲུབ་ཟིན། རྗེ་བླ་མའི་ཐུགས་ལ་རྟེན་བཞེངས་འདི་རྣམས་ཇི་སྲིད་ཀྱི་བར་དུ་གནས་སམ་དགོངས་སྐབས། དེ་སེ་ར་ཡང་སྤྲུལ་རྡོ་རྗེ་འཆང་གི་ཐུགས་ཀྱིས་མཁྱེན་ནས་གློ་བུར་དུ་གསུང་འཕྲིན་ཕྱག་བྲིས། ཨོ་རྒྱན་བསམ་གཏན་གླིང་བཞུགས་སྤྲུལ་པའི་སྐུ་ལུང་རྟོགས་བསྟན་པའི་རྒྱལ་མཚན་རིན་པོ་ཆེ། བདག་ལ་གུས་གདུང་ཆེ་ཞིང་བཀའ་དྲིན་ཅན་རིག་འཛིན་བརྒྱུད་པའི་བླ་མར་འཚམས་ཞུ་གསོལ། བདག་སོགས་འདིར་ཡོད་ཐམས་ཅད་བདེ་གནས་ལགས། སྔོན་སྨོན་རྣམ་པར་དག་པས་མཚམས་སྦྱར་ནས། མཁའ་འགྲོའི་ལུང་བྱང་དུས་སུ་བབ་པ་ན། འདི་སྣང་ཞེན་པས་ཀུན་ནས་མ་བསླད་པར། གཞན་ཕན་བྱང་ཆུབ་སེམས་ཀྱིས་ཀུན་བསླངས་ནས། ལེགས་པར་བསྒྲུབས་པའི་རྟེན་བཞེངས་ཁྱད་འཕགས་འདི། སྐལ་བ་བཟང་པོ་འདི་ཉིད་རྫོགས་པའི་བར། ནམ་ཡང་མི་ཉམས་མི་ཤིགས་རྡོ་རྗེའི་ཁམས། རྟག་བརྟན་ཟད་མེད་བསོད་ནམས་རྒྱུན་གྱི་མཐའ། ཉེ་བར་གཞལ་བ་རྒྱལ་རྣམས་ཡེ་ཤེས་ལས། འཕགས་ཆེན་སེམས་དཔའ་རྣམས་ཀྱིས་དཔོག་མིན་ན། བདག་འདྲ་ལས་དང་ཉོན་མོངས་དབང་གྱུར་པ། འཆིང་བ་ཀུན་ལྡན་ཞིག་གིས་ཇི་ལྟར་དཔོག། རྟེན་བཞེངས་བཟང་པོ་འདི་ལ་སྔོན་ལས་ཀྱི་འབྲེལ་བ་ཐོགས་ཚད་རྣམ་དཀར་ས་བོན་སྦྱོར། གཞན་ཕན་སེམས་ཀྱི་ཡོ་ལ་གོ་གང་བར་མཛད། འདིར་འབད་ལེགས་བྱས་རྣམ་དཀར་མཁའ་མཉམ་འགྲོ། གཏན་བདེའི་གྲོང་བགྲོད་རྣམ་མཁྱེན་ཐོབ་ཕྱིར་བསྔོ། རང་གཞན་དོན་གཉིས་ལྷུན་གྱིས་འགྲུབ་པར་ཤོག། ཨོ་རྒྱན་རྡོ་རྗེ་དྲག་རྩལ་གླིང་པས་ཕུལ། ཞེས་པའི་གསུང་འཕྲིན་འདི་འབྱོར། དེ་ནས་རྗེ་བླ་མ་དཀར་མཛེས་ལ་བྱོན་ནས་ཚུར་སྤྲུལ་སྐུ་རིན་པོ་ཆེའི་སྐུ་མདུན་དུ་ཕེབས། སྤྲུལ་ཨ་རིག་རིན་པོ་ཆེའི་ཞལ་ནས། ཁྱེད་ནམ་མཁའི་སྙིང་པོའི་སྤྲུལ་སྐུ་དེ་ལ་ཐུག་གམ། སྤྲུལ་སྐུ་ཞིག་ཐོན་བྱུང་གསུངས། སྤྲུལ་སྐུ་ཨ་རིག་རིན་པོ་ཆེས་ནམ་སྙིང་སྤྲུལ་སྐུ་དེར་སང་ཕོད་ད་ཙམ་ཅིག་ལ་ངའི་སར་ཤོག་གསུངས་པ་ལྟར། ཕྱི་ལོ་ཕ་རྒན་ལྔ་ལམ་དུ་སོང་ཡང་ཁ་ཆེམས་བཞག་པ་ལྟར། ནམ་མཁའི་སྙིང་པོའི་སྤྲུལ་སྐུ་ཨ་ཁུ་ཡོན་ཏན་དང་མཉམ་དུ་ཕྱི་ལོ་1986་མེ་ཕོ་སྟག་གི་ལོ་ཟླ་བ་6་པའི་ཚེས་15་ཉིན་ཡ་ཆེན་དུ་ཕེབས། རྗེ་བླ་མས་སྤྲུལ་ཨ་རིག་རིན་པོ་ཆེའི་སྐུ་མདུན་དུ་ནམ་མཁའི་སྙིང་པོའི་སྤྲུལ་སྐུ་དེ་ཁྲིད་ནས། ཐུབ་བསྟན་དང་པ་ཏི་སོགས་གྲྭ་བསམ་ཡོད་ཅི་རིགས་དང་། སྐལ་ལོ་དང་རྒྱན་ལོ་སོགས་ལ་རྗེ་བླ་མས་རང་སྡེ་ལ་སྤྲུལ་སྐུ་འདི་ལོན་ཐབས་བྱས་ན། ཁྱེད་རྣམས་ཀྱི་བློ་མཐུན་ཡོད་དམ་གསུངས་པས། ཐམས་ཅད་ཀྱིས་དེ་ལྟར་དགོས་ཞུས། སྤྲུལ་ཨ་རིག་རིན་པོ་ཆེ་ལ་ཡར་ཞུ་མར་གནང་མང་ཙམ་མཛད། སྤྲུལ་ཨ་རིག་རིན་པོ་ཆེའི་ཞལ་ནས། ཁྱེད་སྡེ་བ་ལ་སྤྲུལ་སྐུ་མེད་ཟེར་འདུག་པས་སྤྲུལ་སྐུ་འདི་བདག་པོ་རེ་བྱས་ན་བེད་ཆེན་པོ་རེ་ཡོང་གསུངས། སྔོན་གྱི་ལོ་རྒྱུས་རྣམས་ཞིབ་ཏུ་ཞུས། སྤྲུལ་ཨ་རིག་རིན་པོ་ཆེ་ལ་རྟེན་འབྲེལ་གྱི་དབང་གིས་ཉིད་ཀྱི་མདུན་ལ་མངའ་གསོལ་དང་མཚན་གནང་བ་ཞུས་པས། ཞབས་གྲལ་ཡིན་པའི་སྟན་ཞིག་ལས་གཞན་གང་ཡང་མེད། དེའི་སྟེང་དུ་ནམ་མཁའི་སྙིང་པོའི་སྤྲུལ་སྐུ་བཞུགས་སུ་བཅུག། སྤྲུལ་ཨ་རིག་རིན་པོ་ཆེས་སྨྱོ་ཤུལ་ལུང་རྟོགས་ཀྱི་ཐུགས་དམ་རྟེན་ཐུབ་སྐུ་ལི་མ་ཞིག་གནང་། མཚན་ལ་ཐུབ་བསྟན་བསམ་གཏན་བཟང་པོ་ཞེས་གནང་། རྗེ་བླ་མས་སྤྲུལ་སྐུ་འདིས་ཕྱིས་སུ་གདུལ་བྱ་ཁྲི་ཕྲག་བདུན་ཐར་ལམ་ལ་འདྲེན་པའི་འགྲོ་དོན་ཡོང་སྙམ་ཞུས་པར། སྤྲུལ་ཨ་རིག་རིན་པོ་ཆེའི་ཞལ་ནས་དེས་མི་ཚད་གསུངས།